ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེང་སང་ཚོ་ཕྱི་ལོ་2025ལོའི་ཕྱི་ཟླ་དང་པོའི་ཡང་ཚེས་11ཉིན་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉིད་སྐོར་ལ་ཨ་འདི་དེ་རིང་བརྙན་ཐུང་721དེ་གཅིག་ཟེར་ནས། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་ཡང་དེང་འདི་ད་ཐུང་ཐུང་ཅིག་བཤད་ནས། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལོགས་ཡང་ང་ཚོ་ག་ཟེར་དེ་ད་ཨ་རི་གི་སྲིད་འཛིན་གསར་པ་ད་ཌོ་ནལ་ཁྲོམ་དང་འབྲེལ་བའི་དེར་ད་ཅིག་གནད་དོན་ཅིག་སྐོར་ལ་ཨ་ནི་ཡང་དེང་འདི་ད་ཐུང་ཐུང་ཅིག་བཤད་ནས། དེ་བཞིན་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིག་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་ད་དེ་ད་མདང་དགོང་ར་དེ་ད་སྤྱི་ཟླ་དང་པོའི་དེ་ད་ཚེས་10གི་ཉིན་ཚོ་ལ་ད་ཡུཀ་རེན་གྱི་དེར་ད་ཅིག་དམག་མི་ལས་ཁུངས་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱེད་འདུག་ད་དེ་ད་མདང་དགོང་ཐོག་རང་ཕར་ཕྱིན་ད་ཚེས་9དང་10ཙམ་ནང་ལ་ད་ཡུཀ་རེན་གྱི་དམག་མི་ཞིག་ངོས་ནས་ད་ར་ཤི་ཡའི་ས་ཁུལ་ནང་ལ་ཡོད་རྒྱུ་དེར་ད་ཅིག་མི་མེད་གནམ་གྲུ་དང་ཨ་ནི་སྤྱིར་བཏང་དེར་ད་ཅིག་མཚོན་ཆ་ཉར་སའི་ད་ཅིག་མཛོད་ཁང་ཅིག་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡིན་ལབ་དེ་འདྲའི་གང་ལྟར་བའི་གསལ་བསྒྲགས་འདྲ་བོ་ཅིག་ཡ་བྱེད་དེ་ཡོད། ཨ་ནི་ཡུཀ་རེན་ངོས་དེར་ད་ཅིག་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ར་ཤི་ཡའི་ངོས་ནས་ཡང་བའི་ཁ་ལོ་ད་ཅིག་གསལ་བསྒྲགས་སོགས་ཅིག་ག་རེ་བྱས་ད་འདི་གང་ལྟར་ད་མདང་དགོང་དང་ཕར་ཕྱིན་ད་ཚེས་9དང་10ཙམ་ནང་ལ་ད་ཡུཀ་རེན་གྱི་ངོས་ནས་ད་ཨ་རི་གིས་བཏང་རྒྱུ་དེ་ད་ཅིག་ད་ཐག་རིང་པོ་ལ་འཕེན་ཐུབ་མཁན་དེ་ད་ཨ་རི་གི་མཚོན་ཆ་ད་ཧའི་མར་ལབ་ད་ཧའི་མར་ལབ་མཁན་དེར་ཕལ་ཆེར་བཞི་ཙམ་ཅིག་བེད་སྤྱོད་བྱས་རྗེས་ད་ར་ཤི་ཡའི་དམག་མི་ངོས་ནས་ཟ་ཚར་རྒྱུ་དེར་ད་ཅིག་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེར་ད་ཅིག་གང་ལྟར་ཁྲོམ་ར་ཞིག་གི་ནང་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་རུ་བཏང་ཡོད་པ། ཨ་ནི་དེ་གི་གཏོར་སྐྱོན་ནང་ལ་ཨ་ནི་མི་མང་དཀྱུས་མ་བཞི་ཙམ་ལ་གང་ལྟར་བས་ད་ཅིག་རྨས་སྐྱོན་ཞིག་བཏང་ཤག་ལ་ཡང་དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱེད་དེ་ཡོད། ཨ་ནི་ཟེར་རེད། ཨ་ནི་དེ་འདྲའི་གསལ་བསྒྲགས་ཙམ་མ་ཡིན་པ་ད་གང་ལྟར་མདང་དགོང་དང་ཕར་ཕྱིན་ད་ཡུཀ་རེན་གྱི་དམག་མི་ཞིག་ངོས་ནས་ད་ལྟ་མཚོ་ནག་པོ་དང་མཚོ་ནག་པོ་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡའི་ས་ཁུལ་ག་ད་ག་ལ་གང་འཚམ་མང་པོ་ནང་ལ་ད་ལྟ་མི་མེད་གནམ་གྲུ་ཕལ་ཆེར་85དེ་གང་ལྟར་ད་ཅིག་གཡུག་གི་ཡོད་ཟེར་བ་ཡང་མ་གང་ལྟར་ཕར་བཏང་ཡོད་དེ་རེད། གང་ལྟར་ཡང་གསལ་བསྒྲགས་ཟེར་བ་ཅིག་བྱེད་རོགས། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ཡུཀ་རེན་གྱི་ངོས་ནས་ད་ར་ཤི་ཡའི་ས་ཁུལ་ནང་ད་ཅིག་གཏོར་སྐྱོན་བཏང་ཡོད་ཟེར་བ་ཡང་མ་ར་ཤི་ཡའི་ས་ཁུལ་ནང་ད་བས་ད་ཅིག་དཀའ་ངལ་འཕྲད་རོགས། དེ་ག་ལ་གང་འཚམ་ད་ཅིག་ཤུགས་ཆེ་བོ་ཅིག་ཡང་མ་ནི་ག་ལ་གང་འཚམ་བས་ཚད་མཐོ་བོ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་མཉམ་དུ་ང་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་མདང་དགོང་ཐོག་རང་ཕལ་ཆེར་སྤྱི་ཟླ་དང་པོའི་དེ་ད་ཚེས་10གི་ཉིན་ཚོ་ལ་ད་ཨ་རི་དང་ཨ་ནི་དབྱིན་ཇི་གཉིས་ཀྱི་ངོས་ནས་ཨ་ནི་ད་ལྟ་དེ་ར་ཤི་ཡའི་སྣུམ་དང་ཨ་ནི་གེ་སི་གི་དེར་ད་ཅིག་ཁ་ལ་ང་ཚོ་ཚོང་གཉེར་ཁང་ཡང་མ་དེ་རིགས་གང་ལྟར་བས་ད་ཅིག་ཀམ་པ་ནི་ག་ལ་གང་འཚམ་ལ་ཨ་ནི་ཡང་དཔལ་འབྱོར་གྱི་ཉེས་པ་ག་ལ་གང་འཚམ་ཤུགས་ཆེ་བོ་རོ་ཞིག་གང་ལྟར་ཅིག་བཏང་ཤག་ཨ་ནི་དེ་འདྲའི་དཔལ་འབྱོར་ཉེས་པ་བཏང་ཙམ་མ་ཡིན་པ་ཨ་ནི་ད་དེ་དེ་ད་དཔལ་འབྱོར་གྱི་ཉེས་པ་དང་འབྲེལ་བའི་ཐོག་ནས་ད་ཨ་རིའི་སྲིད་འཛིན་བྷའི་ཌེན་གྱི་ངོས་ནས་ཨ་ནི་གསལ་བསྒྲགས་བཟོ་ར་གལ་ཆེ་བོ་ཞིག་ག་རེ་ད་དེ་གང་ལྟར་ད་ལས་དེ་ད་ཨ་རི་གི་དཔལ་འབྱོར་གྱི་ཉེས་པ་དེ་ངོས་ནས་ད་ར་ཤི་ཡའི་དཔལ་འབྱོར་ལ་གང་ལྟར་བས་ད་ཅིག་གྱོང་གུན་ཞེ་པོ་ཞིག་ཐེབས་པས་བཟོ་ར་ཡང་མ་གང་ལྟར་བས་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཞིག་སྤྲད་ཡ་རེད་ལབ་ནས་དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ཨ་ནི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་མདང་དགོང་ཐོག་རང་ཕལ་ཆེར་ཚེས་9དང་10ཙམ་ནང་ལ་ད་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མཉམ་དུ་ཨ་ནི་གང་ལྟར་བས་ད་ཅིག་ཁ་པར་ཞིག་བཏང་རྗེས་དེ་རེད་གྲོས་བསྡུར་བྱས་པ། ཨ་ནི་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་གང་ལྟར་དེ་གི་གྲོས་བསྡུར་ནང་ལ་ད་བྷའི་ཌེན་ངོས་ནས་ཨ་ནི་ཡུཀ་རེན་གཞུང་དང་ཨ་ནི་ཡུཀ་རེན་གྱི་མི་མང་ལ་གང་ལྟར་བས་ད་ཅིག་སྐད་ཆ་བཟོ་ར་གལ་ཆེ་བོ་ཞིག་ག་ལ་ད་དེ་གང་ལྟར། ད་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ཨ་ནི་ཡུཀ་རེན་ལ་གང་ལྟར་བས་ད་ཅིག་རྒྱལ་ཁ་ཐོབ་པའི་གི་རེ་བ་ཡོད་པ། ཡང་མིན་ན་ཡུཀ་རེན་གྱི་དམག་མི་ངོས་ནས་ར་ཤི་ཡའི་དམག་མི་གང་ལྟར་ཡུཀ་རེན་ནས་ཕུད་ཐུབ་པའི་དེ་རིགས་གང་ལྟར་བས་ད་ཅིག་རེ་བ་ཡོད་པ་ཡང་དེ་རིགས་གང་ལྟར་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་བྱས་ནི་ད་དེ་གི་རེ་བ་ཡོད་དང་རྡོག་རྡོག་གང་ལྟར་ད་ཅིག་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གི་ཁྲོད་ནས་ར་ཤི་ཡའི་དཔལ་འབྱོར་ལ་གང་ལྟར་བས་ད་ཅིག་གྱོང་ཞེ་པོ་རག་ཟེར་ར། ཨ་ནི་དཔལ་འབྱོར་ལ་གང་ལྟར་བས་དཀའ་ངལ་ཞེ་པོ་ཞིག་གང་ལྟར་ཅིག་འཕྲད་ཟེར་བ། འོ་དེ་འདྲའི་གི་གནས་སྟངས་ཁྲོད་ནས་ཨ་ནི་མཐའ་མ་དེ་ལ་ད་གང་ལྟར་ར་ཤི་ཡའི་འུ་ཐུག་ཐུག་རྗེས་ཨ་ནི་དམག་མི་ར་ཤི་ཁ་ཚ་ཡུཀ་རེན་ཕྱིར་འཐེན་མ་བྱེད་རང་བྱེད། ཡང་མིན་ན་ད་གང་ལྟར་དམག་དེ་རྦད་དེ་མཚམས་མ་བཞག་རང་བཞག་འདྲ་བོ་དེ་འདྲའི་གང་ལྟར་རྦད་དེ་ཅིག་གནས་སྟངས་འདྲ་བོ་ཅིག་སླེབས་ཟེར་བ། འོ་དེ་འདྲའི་སྐབས་སུ་རྒྱལ་སྤྱིའི་གང་ལྟར་ད་ཅིག་ཡུཀ་རེན་ལ་རྒྱལ་ཁ་ཐོབ་པའི་རེ་བ་ཡོད་ཟེར་ར། ཨ་ནི་ཡུཀ་རེན་ལ་གང་ལྟར་རྦད་དེ་ཅིག་གོ་སྐབས་ཅིག་རག་ཡ་གང་ལྟར་རེ་བ་འདྲ་བོ་ཡར་ལེན་དེ་འདྲའི་གང་ལྟར་རྦད་སྐད་ཆ་རང་ད་བའི་ཌེན་ངོས་ནས་གང་ལྟར་ཅིག་བཤད། ཨ་ནི་བའི་ཌེན་ངོས་ནས་ཨ་ནི་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ། ཨ་ནི་དེ་གི་མཉམ་དུ་ད་ལྟ་ཨ་རི་གཞུང་ཁོ་རང་ངོས་ནས་ཨ་ནི་གསལ་བསྒྲགས་བཟོ་ར་གལ་ཆེ་བོ་ཅིག་ག་རེ་བྱས་ད་འདི་གང་ལྟར། ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ར་ཤི་ཡ་ཡིན་ན་རེད། ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེར་ད་ཅིག་ཐོག་མའི་གི་འཆར་གཞི་ཡང་མིན་ན་ཐབས་ཇུས་རང་བཞིན་ག་དེ་བས་ད་ཅིག་དམག་རྒྱག་གི་དམིགས་ཡུལ་ཅིག་རེད་བ། འོ་དེ་གི་དམིགས་ཡུལ་དེ་རྩ་བ་ཉིད་ནས་འགྲུབ་ཡོད་མ་རེད། ད་དེ་བས་དེ་འགྲུབ་པའི་ཚབ་ལ་ར་ཤི་ཡ་ཁོ་རང་ལ་གང་དེ་བས་ད་ཅིག་དཔལ་འབྱོར་དང་ད་དམག་དང་གང་ཅིའི་ཐད་ནས་བས་དེ་གྱོང་ཞེ་པོ་ཅིག་རག་ཡོད་ལབ་དེ་རེད། གང་དེ་བས་གསལ་བསྒྲགས་འདྲ་བོ་ཅིག་བྱེད་ཀྱི་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ལྟ་ཡི་དེ་འདྲ་འདི་ག་རེ་ཟེར་ཨ་རིའི་སྲིད་འཛིན་བའི་ཏན་གྱི་གཞུང་དེ་ཡིན་ནའི་ད་གང་ལྟར་བའི་ཏན་གྱི་སྲིད་ཇུས་དང་ཨ་ནི་བའི་ཏན་ག་དེ་བས་ད་ཅིག་ཁ་ལོ་ད་ཅིག་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྒང་ལ་བསམ་བློ་བཏང་སྟངས་དེ་མུ་མཐུད་ཕར་ད་གང་ལྟར་ཅིག་ར་ཤི་ཡ་ལ་ཅིག་འཛིང་ཡས་བཟོ་འདྲ་ཡང་མ་གང་ལྟར་མུ་མཐུད་ཕར་གང་ལྟར་ད་ཅིག་འཐབ་འཛིང་ཅིག་བྱས་རྗེས་ཨ་ནི་གང་ལྟར་བས་ད་ཅིག་དམག་སའི་ནང་ནས་རྒྱལ་ཁ་ཅིག་ལེན་ག་ད་ག་དམག་སའི་ནང་རྒྱལ་ཨ་ནི་གལ་སྲིད་དམག་སའི་ནང་རྒྱལ་ཁ་ཅིག་ལེན་ཐུབ་ཀྱི་མེད་པ་ད་གང་ལྟར་མཐའ་མ་དེ་ལ་ར་ཤི་ཡ་དེ་བས་དེ་ད་ཅིག་འུ་ཐུག་འགྲོ་འུ་ཐུག་གེ་རུ་བཟོ་དགོས་རེད་ལབ་དེ་འདྲ་ག་དེ་བས་ད་ཅིག་སྲིད་ཇུས་ཅིག་ཟིན་མེད་བཟོ་འདྲ་ཨ་ནི་དེ་འདྲ་ག་དེ་བས་ད་བསམ་བློ་ཅིག་གཏང་རྒྱུ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། དེ་བཞིན་ད་ཐེངས་འདི་ཡང་དུ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ཕལ་ཆེར་མདང་དགོང་ཐོག་ནས་འགོ་བཙུགས་རྗེས་ད་འཇར་མ་ནི་གཞུང་ངོས་ནས་ད་ཕར་ད་ཡུཀ་རེན་ལ་ད་དམག་དང་མཚོན་ཆ་གི་ཐོག་ནས་རོགས་སྐྱོར་བྱེད་ཆེད་དུ་ད་འཇར་མ་ནི་གི་ད་ང་ཚོ་ཡུ་རོ་ལ་འོ་དེ་འདྲའི་པེ་ཤ་ཕལ་ཆེར་ཐེར་འབུམ་3་ཚེག་ཅིག་གང་ལྟར་བཏང་ཡ་ག་ལ་ད་མདང་དགོང་ད་ཁོང་ཚོ་ཅིག་གྲོས་བསྡུར་བྱས་སོང་ཡ་མ་དེ་ག་ལ་ད་ཅིག་བགྲོ་གླེང་ཅིག་བྱེད་ཀྱི་ཡོད་དེ་འདྲ་གང་ལྟར་བས། གནས་ཚུལ་དེར་དེང་དུ་རོ་དེ་ཚོ་ལ་ལྟ་བའི་སྐབས་སུ་ཡང་གཅིག་བྱས་ན་སང་ཉིན་གནངས་ཉིན་སོགས་ཨ་ནི་ཡང་འཇར་མ་ནི་ངོས་ནས་ཨ་ནི་དེ་འདྲ་ཡང་གང་ལྟར་ད་ཅིག་རོགས་སྐྱོར་ཅིག་བྱེད་གང་ལྟར་ད་ཅིག་རེ་བ་ཡོད་པའི་བཟོ་འདྲ་ཅིག་རེད་ཤག་ད་ཡིན་ན་དེ་འདྲ་བྱེད་ཀྱི་མི་འདུག་འདི་དང་ཚོ་རྗེས་ལ་ལྟ་ཡ་འདྲ་ཅིག་ཆགས་ཏེ། དེ་བཞིན་ད་དེ་ཉིན་དུ་ཡང་དུ་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ། ད་མདང་དགོང་དང་ཕལ་ཆེར་སྤྱི་ཟླ་དང་པོའི་ད་ཚེས་19་གི་ཉིན་ཚོ་ལ་ད་ཡུཀ་རེན་ལ་ད་ཡུ་རོབ་ཀྱི་ངོས་ནས་ཨ་ནི་ཡང་ད་ཅིག་དཔལ་འབྱོར་དང་དམག་གི་རོགས་སྐྱོར་བྱེད་ཆེད་དུ་ད་ཡུ་རོབ་ཀྱི་པེ་ཤ་ཐེར་འབུམ་3་ཚེག་1་ཕར་ད་ཅིག་ཡུཀ་རེན་ལ་བཏང་ཚར་ཡོད་དེ་རེད། གང་ལྟར་པའི་གནས་ཚུལ་དེ་ཚོ་ཨ་ནི་དེ་ད་ཅིག་ཐེར་འབུམ་3་ཚེག་1་དེ་ད་རྡོག་རྡོག་གང་ལྟར་ཡུ་རོབ་ཀྱི་ངོས་ནས་ད་ཐེར་འབུམ་50་དེ་གང་ལྟར་ཕར་ད་ཅིག་ཡུཀ་རེན་ལ་བཏང་ཡག་གི་ཁས་ལེན་དེར་བྱས་སོང་ར། ཡང་མ་དེ་འདྲའི་གང་ལྟར་ཁོང་ཚོས་བས་ད་ཅིག་འཆར་གཞི་འདྲ་བོ་ཞིག་གང་ལྟར་བཏིང་བ་འོ་ད་དེ་གང་ལྟར་ད་འཆར་གཞི་གི་ཆ་ཤས་ཡང་མ་དེ་གང་ལྟར་ཁས་ལེན་བྱེད་རྒྱུ་ནས་ད་ཅིག་གང་ལྟར་ད་ཅིག་ཆ་ཤས་སོང་ར་ཡིན་པའི་ཡང་དེ་འདྲའི་གང་ལྟར་བས་གནས་ཚུལ་དེ་འདྲ་ཅིག་ཐོན་ཏེ། དེ་བཞིན་ད་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ག་རེ་ཟེར་དེ། ད་ཨ་རི་གི་སྲིད་འཛིན་གསར་པ་ད་ཌོ་ནལ་ཊམ་གྱི་ངོས་ནས་ད་མདང་དགོང་དུ་སྐད་ཆ་གལ་ཆེ་བོ་ཞིག་ག་ལ་ད་དེ་གང་ལྟར་ད་ཌོ་ནལ་ཊམ་ཁོ་རང་ད་ཨ་རི་གི་དེ་རེད་ད་སྲིད་འཛིན་གྱི་འགན་དེ་འཁུར་ཚར་རྗེས་ལ་ཨ་ནི་པུ་ཏིན་དང་ཐུག་པའི་དེ་རེད་གང་ལྟར་བས་ད་ཅིག་འཆར་གཞི་བཏིང་གི་བཟོ་འདྲ་ཡང་མ་གང་ལྟར་པུ་ཏིན་ཐུག་པའི་གང་ལ་གང་ལྟར་བས་ད་ཅིག་གྲ་སྒྲིག་ཅིག་བྱེད་ཀྱི་ཡོད་ཡང་དེ་རེད་གང་ལྟར་བས། ད་ཅིག་ཁ་ལོ་ད་ཅིག་གནས་ཚུལ་འདྲ་བོ་ཅིག་དེ་རུ་འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཅིག་ད་ཌོ་ནལ་ཊམ་ད་ཨ་རི་གི་སྲིད་འཛིན་ཆགས་ཚར་རྗེས་ལ་རྒྱ་རྒྱ་གང་ལྟར་ད་ཅིག་པུ་ཏིན་དང་ཊམ་གཉིས་ཅིག་ཐུག་པའི་གང་ལ་གང་ལྟར་བས་ད་ཅིག་རེ་བ་ཡོད་བཟོ་འདྲ་ཡང་མ་གང་ལྟར་ཁོ་གཉིས་ཐུག་པའི་གང་ལ་བས་ད་ཅིག་ཁ་ལོ་ད་ཅིག་གང་ལྟར་ཁོ་གཉིས་ཐུག་བྱས་ད་ར་ཤི་ཡ་ཡུཀ་རེན་གྱི་དམག་འདི་སྒང་ལ་གྲོས་བསྡུར་བྱས་དེ་འདྲ་གང་ལྟར་བས་ད་ཅིག་རེ་བ་འདྲ་བོ་ཅིག་ཡོང་ད་ལྟ་དེ་ག་ཟེར་དེ་ད་ཊམ་ངོས་ནས་ད་པུ་ཏིན་ཐུག་པའི་ཡིན་ཟེར་དེ་འདྲ་སྐད་ཆ་བཤད་ཙམ་མ་ཡིན་པ་ད་ཁ་སང་དུ་པུ་ཏིན་ངོས་ནས་དེ་འདྲ་གང་ལྟར་སྐད་ཆ་བཤད་སོང་ད་གང་ལྟར་ཅིག་ཊམ་ཐུག་པའི་འདོད་པ་ཡོད་བཟོ་འདྲ་ཡང་མ་ཊམ་དང་ཐུག་བྱས་ད་ར་ཤི་ཡ་ཡུཀ་རེན་གྱི་དམག་འདི་སྒང་ལ་གྲོས་བསྡུར་བྱས་དེ་འདྲ་ཅིག་འདོད་པ་ཡོད་གང་ལྟར་བས། སྐད་ཆ་དེ་ལ་བཤད་རོགས་འོ་དེ་བཤད་པ་ནང་དེ་ག་ད་ལྟའི་ཆར་ཊམ་གྱི་ནས་དེ་གང་ལྟར་བས་ད་སྐད་ཆ་འདྲ་བོ་ཅིག་བཤད་ད་ནི་དམིགས་སུ་བཀར་བྱས་ད་ཊམ་འདྲ་བོ་ལ་ཆ་བཞག་པ་ན་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་དེ་སེལ་བཟོ་འདྲ་ཡང་མ་དེ་གི་དམག་དེ་མཇུག་སྒྲིལ་ཐུབ་པ་བྱེད་པ་ལ་པུ་ཏིན་ཡིན་གཅིག་སྐད་ཆ་ཊམ་ལ་དགོས་ཡོད་རེད། ག་ད་པུ་ཏིན་མཉམ་དུ་སྐད་ཆ་མ་བཤད་པ་ལ་ཨ་ནི་དམག་དེ་མཇུག་སྒྲིལ་ཐུབ་ཡ་ཁོ་རང་ཡོད་མ་རེད། ད་དེ་ག་ས་ཊམ་ཁོ་རང་གི་ཁས་ལེན་བྱས་པ་ནང་ད་ཡང་མ་ག་ད་ཊམ་ཁོ་རང་ག་ད་བས་ད་ཅིག་སྐད་ཆ་རྫིག་པོ་བཤད་པ་ནང་ད་གི་ད་ར་ཤི་ཡ་ཡུཀ་རེན་དམག་དེ་ཆུ་ཚོད་24་ནང་ལ་ཐག་གཅོད་བྱེད་ཀྱི་ཡིན་ན་རེད། ད་གང་ལྟར་ཉི་མ་གཅིག་ནང་གང་ལྟར་ཐག་གཅོད་བྱེད་ཀྱི་ན་གང་ལྟར་གལ་ཆེ་ཤོས་དེ་པུ་ཏིན་མཉམ་དུ་ཐུག་བྱས་ད་དེ་ཁོ་དེ་ཐག་གཅོད་མ་བྱས་མ་བྱས་རང་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ཊམ་གྱིས་པུ་ཏིན་ཐུག་པའི་དེ་རིང་གང་ལྟར་ད་ཅིག་སྐད་ཆ་དེ་འདྲ་བཤད་དེ་ནས་ཐུག་ཚར་རེད་རྗེས་ལ་ཨ་ནི་ཁོ་གཉིས་ངོས་ནས་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ད་ཐག་གཅོད་ཐུབ་ཀྱི་མི་ཐུབ་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། འོ་ལགས་སོ། ད་དེ་རིང་ཕལ་ཆེར་དང་དུ་ཁ་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་བཀོད་སོང་ད་དེ་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་འགྲོ་གི་འདུག་ཉིད་སྐོར་ལ་ཅིག་ཆགས་ཏེ་ཡོད། དེ་བཞིན་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ ཧན་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ཧན་ད་མདང་དགོང་ར་ད་ད་སྤྱི་ཟླ་དང་པོའི་ད་ད་ཚེས་10་གི་ཉིན་ཚོ་ལ་ཧན་ད་ཨ་རི་དང་དབྱིན་ཇི་ཨ་ནི་ཨི་ཟི་རལ་ད་གང་ལྟར་ཁོང་ཚོ་གསུམ་མཉམ་རུབ་ཀྱི་ཐོག་ནས་ཧན་ད་ཡེ་མེན་གྱི་ནང་ལ་ཡོད་རྒྱུ་དེ་ད་ཅིག་ཧུ་ཐི་གི་དེར་ད་ཅིག་ལྟེ་གནས་གལ་ཆེ་བོ་བཟོ་ར་ཡང་མ་ད་ཧུ་ཐི་དེར་ད་ཅིག་གྲུ་ཁ་གལ་ཆེ་བོ་ཨ་ནི་དེ་གི་མཉམ་དུ་ཧན་ད་གློག་ཁང་ཁ་ཤས་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེར་བཏང་ཡོད་དེ་རེད། གང་ལྟར་ཕའི་གནས་ཚུལ་ཅིག་ཐོན་བསྡད་ཡོད། ཨ་ནི་དམིགས་སུ་བཀར་བྱས་ཨ་ནི་དེ་འདྲ་གི་གཏོར་སྐྱོན་བཏང་གི་རྒྱུ་མཚན་ད་གང་ལྟར་དེའི་ད་ལྟ་སྔོན་ལ་ཕལ་ཆེར་ད་ལྟ་ཅིག་སྤྱི་ཟླ་དང་པོའི་ད་ལྟ་ཚེས་8་དང་9་ནང་ལ་ཧན་ད་ཧུ་ཐི་གི་ངོས་ནས་ཧན་ད་ཨི་ཟི་རལ་གྱི་གྲོང་ཁྱེར་ཧན་ད་ཏེལ་ཨ་བིབ་དང་ཏེལ་ཨ་བིབ་ཙམ་མ་ཡིན་པ་ད་གང་ལྟར་ས་ཆ་ཁ་ཤས་ནང་ལ་ཨ་ནི་གཏོར་སྐྱོན་དེར་བཏང་ཡོད་བ། ཡང་མ་གང་ལྟར་གཏོར་སྐྱོན་དེར་བཏང་ཡོད་དེ་རེད། གང་ལྟར་ཕའི་ཐབས་ཤེས་ཚོར་བ་ཅིག་གང་ལྟར་བྱེད་རོགས་འོ་དེ་ལ་གང་ལྟར་ཕའི་ད་ཅིག་ཁས་ལེན་ལབ་དགོས་ཟེར་བ། ཨ་ནི་དེ་ལ་གང་ལྟར་ཕར་ད་ཅིག་ཡ་ལན་ཅིག་སྤྲད་ཆེད་དུ་ཨ་ནི་མདང་དགོང་དེ་ད་ཨི་ཟི་རལ་དང་ཨ་ནི་དབྱིན་ཇི་ཨ་ད་ག་ས་ཅིག་ཨ་རི་ཁོང་ཚོ་གསུམ་མཉམ་རུབ་ཀྱི་ཐོག་ནས་ཨ་ནི་དེ་འདྲའི་གང་ལྟར་ཕའི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་རོགས་གང་ལྟར་ཅིག་བཏང་ཤག་ཨ་ནི་དེ་འདྲའི་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ཨ་ད་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་ངོས་ནས་ཨ་ད་ཧུ་ཐི་ལ་ཨ་ནི་སྡིགས་ར་ཤུགས་ཆེ་བོ་ཞེ་པོ་གང་ལྟར་ཅིག་སྤྲད་ཤག་ད་དེ་གི་སྡིགས་ར་རྡོག་རྡོག་གང་ལྟར་ད་ཅིག་ཨི་ཟི་རལ་ལ་གང་ལྟར་ཕའི་ད་ཅིག་དཀའ་ངལ་སྤྲད་མཁན་ཟེར་བ་ཨ་ནི་ཨི་ཟི་རལ་ལ་གནོད་སྐྱེལ་མཁན་ཅིག་ཡོད་པ་ཡིན་ན་ཨ་ནི་ད་དེ་གང་ལྟར་ཨི་ཟི་རལ་ངོས་ནས་རྩ་བ་ཉིད་ནས་གང་ལྟར་ཕའི་ད་ཅིག་ཐར་པ་བཏང་མ་ཡིན་པ་ཨ་ནི་རྩ་བ་ཉིད་ནས་གང་ལྟར་ཕའི་ད་ཅིག་ཁ་ལོ་སྣང་མེད་བཏང་ཡ་མིན་པའི་དེ་འདྲའི་གང་ལྟར་ཕའི་སྡིགས་ར་སྤྲད། ཨ་ནི་དེ་འདྲའི་སྡིགས་ར་སྤྲད་ཙམ་མ་ཡིན་པ་ཨ་ནི་དམིགས་སུ་བཀར་བྱས་ད་ག་ཟེར་དེ་ཧུ་ཐི་གི་དེར་ད་ཅིག་མཐོ་རིམ་གྱི་འགོ་ཁྲིད་དང་ཨ་ནི་མཐོ་རིམ་དེར་ད་ཅིག་དཔོན་རིགས་དེ་ཚོ་ལ་ཨ་ནི་རྦད་དེ་ད་སྡིགས་ར་བཟོ་ར་ཨ་ནི་ཉེན་བརྡ་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་བཏང་ཨ་ནི་ད་དེ་གི་ག་ཟེར་དེ་སྡིགས་ར་དང་ད་རྡོག་རྡོག་གང་ལྟར་ག་ཟེར་དེ་ཧུ་ཐི་མཐོ་རིམ་འགོ་ཁྲིད་དེ་ཚོ་ངོས་ནས་ཨ་ནི་མུ་མཐུད་གང་ལྟར་ད་ཅིག་ཨི་ཟི་རལ་ལ་དཀའ་ངལ་སྤྲད་བཟོ་ར་ཨ་ནི་ཨི་ཟི་རལ་གཏོར་སྐྱོན་ཞིག་བཏང་ན་ཨ་ནི་དེའི་སྐབས་སུ་ཨ་ནི་ཧུ་ཐི་གི་མཐོ་རིམ་འགོ་ཁྲིད་ཚང་མ་ད་ཅིག་རྩ་མེད་བཟོ་ཡིན་པའི་བཟོ་ར་ཡང་མ་གང་ལྟར་ཕའི་ད་ཅིག་བསད་ཡ་ཡིན་པའི་དེ་རིགས་གང་ལྟར་ཕའི་སྡིགས་ར་སྤྲད། ཨ་ནི་དེ་རིགས་སྡིགས་ར་སྤྲད་ཙམ་མ་ཡིན་པ་ཨ་ནི་དེ་ཚོ་གང་ལྟར་ཕའི་ད་ཅིག་བསད་ལ་ཨ་ནི་ཨི་ཟི་རལ་གང་ལྟར་ཕའི་ད་ཅིག་ཐབས་ཤེས་ཚང་མ་ཡོད་པའི་དེ་རིགས་གང་ལྟར་ཕའི་སྡིགས་ར་སོགས་ཅིག་གང་ལྟར་ཅིག་སྤྲད་ཅིག་ད་དེ་ཡང་རྡོག་རྡོག་གང་ལྟར་གལ་སྲིད་ཨི་ཟི་རལ་ངོས་ནས་ཨ་ནི་ཧུ་ཐི་གི་མཐོ་རིམ་འགོ་ཁྲིད་དང་དཔོན་རིགས་དང་ཅིག་བསད་གང་ལྟར་ད་ཅིག་སྒོ་ར་ཅིག་བཙུགས་ཡ་ན་ཨ་ནི་དེའི་སྐབས་སུ་ཨི་ཟི་རལ་ངོས་ནས་ག་བ་ཡིན་ན་ད་གང་ལྟར་ཡོང་ཐུབ་ཀྱི་ཡོད། ག་བ་ཡིན་ན་གང་ལྟར་ཕའི་ད་ཅིག་སྙོབ་ཐུབ་ཀྱི་ཡོད་ལབ་ནས་དེ་འདྲའི་གང་ལྟར་ཕའི་ད་ཅིག་སྡིགས་ར་འདྲ་བོ་ཅིག་གང་ལྟར་ཅིག་སྤྲད་རེད་བ། འོ་དེ་ཞིག་ལ་རྡོག་རྡོག་གང་ལྟར་ད་ད་ལན་དེ་འདྲ་ཨི་ཟི་རལ་དང་པེ་ལི་སི་ཐན་གྱི་དམག་འཐབ་དེ་ནང་ལ་ད་ཨི་ཟི་རལ་གྱི་ངོས་ནས་ད་ཧ་མ་སི་རེད། ཨ་ནི་དེ་མཉམ་དུ་ད་ཅིག་ཧེ་སི་བྷོ་ལ་གི་དེར་ད་ཅིག་མཐོ་རིམ་གྱི་འགོ་ཁྲིད་ཨ་ནི་མཐོ་རིམ་གྱི་དཔོན་རིགས་མང་པོ་ཞེ་པོ་ཅིག་ད་ཅིག་ལྐོག་གསོད་འདྲ་བོ་ཅིག་གང་ལྟར་ཅིག་བཏང་སོང་། འོ་དེ་ལྐོག་གསོད་བཏང་ནང་ད་ཡི་ད་གང་ལྟར་ཁྱེད་ཚོ་ཧུ་ཐི་འགོ་ཁྲིད་ཚོ་དང་ད་ཅིག་དེ་སལ་ཏག་ཏག་དེ་མ་བསྡད་པ་ན་ཨ་ནི་ཁོང་ཚོ་འདྲ་བོ་གང་ལྟར་ཕའི་ད་ཅིག་དཀའ་ངལ་འཕྲད་མ་ཁོང་ཚོ་འདྲ་བོ་བསད་ཡིན་པའི་དེ་རིགས་སྡིགས་ར་ཏག་ཏག་ཉེན་བརྡ་འདྲ་བོ་ཅིག་བཏང་ཤག་ཨ་ནི་དེ་གི་མཉམ་དུ་ཨ་ནི་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་ངོས་ནས་ཨ་ནི་དེ་འདྲའི་ཉེན་བརྡ་བཏང་ནང་ད་གི་ཨ་ནི་ཧུ་ཐི་ད་མཐོ་རིམ་འགོ་ཁྲིད་ཚོ་ངོས་ནས་ཡང་ཚུར་ཡང་ད་ཨི་ཟི་རལ་ལ་ཡང་ཅིག་སྡིགས་ར་གི་བཟོ་ར་ཨ་ནི་ཡང་དེ་འདྲའི་གང་ལྟར་ད་ཅིག་ཉེན་བརྡ་སོགས་བཏང་ད་དེ་ཡང་རྡོག་རྡོག་གང་ལྟར་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཟ་ནང་དེ་རིགས་ད་ཅིག་བཙན་འཛུལ་བྱས་བཟོ་ར་ཨ་ནི་གྷ་ཟ་ནང་ད་ཕའི་ད་ཅིག་དཀའ་ངལ་ཅིག་གང་ལྟར་སྤྲད་རེད་བ། འོ་དེའི་དཀའ་ངལ་དེ་མཚམས་མ་བཞག་བར་དུ་ཨ་ནི་ཧུ་ཐི་ངོས་ནས་ཨི་ཟི་རལ་ལ་དཀའ་ངལ་དེ་སྤྲད་ཡིན། ཨ་ནི་དེའི་དཀའ་ངལ་དེ་རྦད་དེ་ཨི་ཟི་རལ་གྱི་བསམ་པའི་ཡུལ་ལས་མེད་རྒྱུ་དེ་རིགས་གང་ལྟར་ཕའི་དཀའ་ངལ་དེ་རིགས་སྤྲད་ཡིན་པའི་གང་ལྟར་ད་ཅིག་སྡིགས་ར། ཨ་ནི་དེ་ཙམ་མ་ཡིན་པ་ད་ད་ངོ་དེ་ད་ཚེས་10་གི་ཉིན་ཚོ་ལ་ད་ཨི་ཟི་རལ་གྱི་ངོས་ནས་ད་ཧུ་ཐི་ལ་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་རོ་གང་ལྟར་བཏང་བ། འོ་དེ་གི་གཏོར་སྐྱོན་དེ་ལ་ཨ་ནི་ཁས་ལེན་ཤུགས་ཆེ་བོ་དེ་ར་ལོག་ཡིན་པའི་དེ་རིགས་གང་ལྟར་ཕའི་སྡིགས་ར་བཟོ་བ་ཅིག་སྤྲད་རེད་བ། འོ་དེ་ཤུལ་ལ་ད་རྡོག་རྡོག་གང་ལྟར་ད་ལྟ་གི་དུས་ལ་ད་ཨི་ཟི་རལ་དང་ཨ་ནི་ཧུ་ཐི་གཉིས་བར་གྱི་ད་ཅིག་འགལ་ཟླ་ལ་ཡང་གང་ལྟར་ཁོ་གཉིས་གང་ལྟར་དཀའ་ངལ་ཅིག་རེད་བ། འོ་ད་འདི་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ད་ཅིག་ཤུགས་ཆེ་རུ་འགྲོ་ཡ་བཟོ་ར་ཨ་ནི་ཉི་མ་ཉི་མ་ལ་གང་ལྟར་ད་ཅིག་ཞེད་སྣང་ཚ་རུ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་སྤྱིར་བཏང་ད་ཨ་རི་རེད། དབྱིན་ཇི་ཨ་ནི་ཨི་ཟི་རལ་དེ་ཚོ་ངོས་ནས་ད་ཧུ་ཐི་དེ་རིགས་ད་ཅིག་དམག་སྒར་གལ་ཆེ་བོ་ཨ་ནི་མཚོན་ཆ་བཞག་ས་གི་མཛོད་ཁང་གལ་ཆེ་བོ་ཨ་ནི་དེ་རིགས་ད་ལྟེ་གནས་གལ་ཆེ་བོ་མང་པོ་ལ་ད་གང་ལྟར་ཁ་སང་དང་གཏོར་སྐྱོན་ཞེ་པོ་ཅིག་གང་ལྟར་ཅིག་བཏང་རེད་བ། འོ་དེ་རིགས་ཀྱི་གཏོར་སྐྱོན་ཞིག་བཏང་གི་ཡོད་བ་ནི་ད་གང་ལྟར་ཧུ་ཐི་གི་ད་ཧུ་ཐི་ལབ་མཁན་དམག་མི་ཚོགས་པ་དེ་གི་སྟོབས་ཤུགས་དང་ཨ་ནི་ཁོང་ཚོ་གང་ལྟར་ཕའི་ད་ཅིག་ཁོ་ད་ནུས་པ་ཅིག་རེད་བ། འོ་དེ་ལས་སླ་བོ་ད་རྩ་བ་ནས་ཉམས་ཀྱི་མ་རེད་ས། དེ་ལས་ལྡོག་སྟེ་གང་ལྟར་ཧུ་ཐི་ངོས་ནས་མུ་མཐུད་ཕར་ཨི་ཟི་རལ་ལ་དཀའ་ངལ་སྤྲད། མུ་མཐུད་ཕར་ཨི་ཟི་རལ་གང་ལྟར་ད་ཅིག་གཏོར་སྐྱོན་བཏང་ཡ་གང་ལྟར་ནུས་པ་དེ་ར་ཡོད་པའི་དེ་འདྲའི་གང་ལྟར་ཕའི་ཁོང་ཚོ་གསལ་བསྒྲགས་བཟོ་བ་ཞིག་གང་ལྟར་བྱས། ད་དེ་གི་གསལ་བསྒྲགས་རྡོག་རྡོག་ཁོང་ཚོས་བྱེད་མཁན་དེ་ད་དེ་ད་ལྟ་ཧུ་ཐི་འདྲ་བོ་ལ་ཆ་མཚོན་པ་ན་ད་ལྟ་སྔོན་མ་ད་ལྟ་ད་ཅིག་སའུ་ཏི་ཨ་རེ་བྷི་ཡ་རེད། སའུ་ཏི་ཨ་རེ་བྷི་ཡ་དང་དེ་མཉམ་ད་ལྟ་སའུ་ཏི་ཨ་རེ་བྷི་ཡ་དེ་རེད། ད་ཅིག་མཐུན་ཕྱོགས་རྒྱལ་ཁབ་ཚོ་ངོས་ནས་ཧུ་ཐི་ལ་དཔེ་གཏོར་སྐྱོན་ཚད་ལས་བརྒལ་བ་དང་བཏང་རོགས། ཡིན་ན་གང་ལྟར་གཏོར་སྐྱོན་ཚད་ལས་བརྒལ་བ་བཏང་ཡ་ན་གང་ལྟར་ཧུ་ཐི་ལབ་མཁན་དམག་མི་ཚོགས་པ་དེ་རྦད་དེ་རྩ་མེད་དེར་གས་བཟོ་ཐུབ་ཡོད་མ་རེད། གང་ལྟར་ཁོང་ཚོ་གི་སྟོབས་ཤུགས་དེ་རྦད་དེ་གས་དེ་ མེད་པ་གས་བཟོ་ཐུབ་ཡོད་མ་རེད། དེ་ལས་ལྡོག་མཐའ་མ་དེ་ལ་སའུ་ཏི་ཨ་རེ་བྷི་ཡའི་ངོས་ནས་ཧུ་ཐི་མཉམ་དུ་ཞི་བའི་ཐོག་ནས་གང་ལྟར་སྐད་ཆ་བཤད་གི་ཞི་བའི་ཐོག་ནས་གང་ལྟར་དཀའ་ངལ་སེལ་གི་དེ་འདྲའི་གང་ལྟར་བས། ཐབས་ལམ་དེར་གང་ལྟར་ད་གདམ་དགོས་བྱུང་རོགས། འོ་དེ་འདྲའི་དེ་དག་ལ་གཞིགས་བྱས་ད་གང་ལྟར་ཧུ་ཐི་ལ་སྔོན་མ་ཡང་ཉམས་མྱོང་ཡོད། ཨ་ནི་ཉམས་མྱོང་ཡོད་ཙམ་མ་ཡིན་པ་ད་གང་ལྟར་སྔོན་མ་གང་ལྟར་དཀའ་ངལ་མང་པོ་འཕྲད་ཡོད་ན་གང་ལྟར་ཁོང་ཚོ་ལས་སླ་བོ་ལ་ད་ཅིག་རྩ་མེད་བཟོ་ཐུབ་མེད་པའི་དེ་གང་ལྟར་བས་ད་ཅིག་གནས་སྟངས་མང་པོ་ལ་རོགས། འོ་དེ་ལ་གཞིགས་བྱས་ད་གང་ལྟར་ད་ལྟའི་ཆར་གང་ལྟར་དེ་ཁོང་ཚོ་ངོས་ནས་ཨ་ནི་ཨི་ཟི་རལ་ལ་ཡང་དེ་འདྲའི་གང་ལྟར་ད་ཅིག་ད་ཡ་ལན་སྤྲད་ཟེར་བ། ཨ་ནི་དེ་འདྲའི་གང་ལྟར་ད་ཅིག་སྡིགས་ར་དེ་འདྲ་བཏང་ཡ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེའི་ནང་དུ་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་གང་ལྟར་ད་ཚོ་ཡོང་བཞིན་པའི་དེ་ད་ཅིག་ལོ་ཚོའི་ནང་ལ་ད་ལྟ་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་བར་ལ་ད་ཅིག་དཀའ་ངལ་ཙམ། ཨ་ནི་དེ་གི་མཉམ་དུ་ད་ལྟ་ཨི་ཟི་རལ་དང་ཨ་ནི་ད་ཨི་རན་གྱི་སྲས་བཞག་ཡོད་དེར་ད་ཅིག་དམག་མི་ཚོགས་པ་ཚོ་བར་ལ་དེ་དཀའ་ངལ་དེ་ཙམ་མ་ཡིན་པ། ཨ་ནི་དེ་གི་མཉམ་དུ་ཨི་ཟི་རལ་དང་ཨ་ནི་ཏུར་ཀི་གཉིས་བར་ལ་ཨ་ནི་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཞིག་འཕྲད་དེ་འདྲའི་གང་ལྟར་བས་ཉེན་ཁ་ཡོད་བ། ཡང་མེད་ན་དཀའ་ངལ་ཙམ་མ་ཡིན་པ་ད་ཨི་ཟི་རལ་དང་ཏུར་ཀི་གཉིས་བར་ལ་ཨ་ནི་དམག་ཤོར་ཡས་ཀྱི་ད་ཅིག་ཉེན་ཁ་དེ་ར་ཡོད་པ་ཡང་དེ་འདྲའི་གང་ལྟར་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་བསྡད་འདུག་ཨ་ནི་ད་དེ་གི་གནས་ཚུལ་དང་ད་རྡོག་རྡོག་གང་ལྟར་ད་ག་ཟེར་དེ་ཨི་ཟི་རལ་གྱི་ནང་ལ་ད་ལྟ་ཅིག་ང་ཚོ་ས་ཁུལ་ཆབ་སྲིད་སྒང་ལ་དེ་ར་ད་ཅིག་ཉམས་ཞིབ་བྱེད་མཁན་ཡང་མ་དེ་ཚོ་སྒང་ལ་གང་ལྟར་བས་ད་ཅིག་ལྟ་བསྡད་མཁན་དེ་རིགས་གང་ལྟར་ཚོགས་པ་ཞིག་འདུག་བ། ད་ང་ཚོ་དེ་ཨིན་ཇི་སྐད་བཤད་པ་ཡིན་ན་Nagal Committee ལ་དེ་རིགས་ཀྱི་ཚོགས་པ་ཞིག་འདུག་བ། ད་དེ་གི་ཚོགས་པ་དང་དམིགས་སུ་བཀར་བྱས་ད་ཨི་ཟི་རལ་གཞུང་ཁོ་རང་གིས་བཙུགས་རྒྱུ་དེ་རིགས་གང་ལྟར་ད་ཅིག་ཚོགས་པ་ཅིག་གང་ལྟར་རེད་འདུག་བ། འོ་དེ་གི་ཚོགས་པ་དེ་གིས་ནས་ཨ་ནི་དེ་འདྲ་གི་ཉེན་བརྡ་ཞིག་བཏང་གི་འདུག་བ། ཨ་ནི་ད་དེ་གི་ཉེན་བརྡ་རྡོག་རྡོག་གང་ལྟར་ད་ན་ནིང་ད་ལྟ་ད་ལོ་ད་ལྟ་2020 ག་ལ་ད་ན་ནིང་ད་ལྟ་2024ནང་ལ་ད་ལྟ་སི་རི་ཡའི་ནང་ལ་ཨ་ནི་ཆབ་སྲིད་ཀྱི་འཕོ་འགྱུར་ཞེ་པོ་ད་ལོགས་ཀ་ཞེ་པོ་དམིགས་བསལ་བ་ཞིག་སླེབས་རེད་བ། ད་རྡོག་རྡོག་གང་ལྟར་ད་ལྟ་སི་རི་ཡའི་སྲིད་འཛིན་ཨ་སад་གི་གཞུང་དེ་མགོ་རྟིང་ལོག་ཨ་ནི་དེ་གི་རྗེས་ལ་ད་ཕེ་ན་ད་ཅིག་མི་མང་གྱེན་ལོག་ཚོགས་པ་ཡི་དེ་གང་ལྟར་ད་ཅིག་གཞུང་ཅིག་གང་ལྟར་ད་ཅིག་འགོ་ཚུགས་རེད་བ། འོ་དེ་གི་མི་མང་གྱེན་ལོག་ཚོགས་པ་དེ་གི་ཚོགས་པ་དེ་གི་རྒྱབ་ལོགས་ལ་གང་ལྟར་བས་ད་ཅིག་ལམ་སྟོན་བྱེད་མཁན། ཨ་ནི་རྒྱབ་ལོགས་ལ་གང་ལྟར་བས་རོགས་པ་ཤུགས་ཆེ་ཤོས་དེ་ད་ཏུར་ཀི་གིས་བྱས་ཡོད་རེད་བ། ཨ་ནི་དེ་བྱས་ཙམ་མ་ཡིན་པ་ད་ད་ལན་ད་སི་རི་ཡའི་ཆབ་སྲིད་འཕོ་འགྱུར་ནང་ལ་རྒྱལ་ཁ་ཤུགས་ཆེ་ཤོས་དེ་ཏུར་ཀི་ལ་ཐོབ་རེད་བ། རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་མ་འོངས་པ་100%སི་རི་ཡའི་ནང་ལ་ད་ཏུར་ཀི་གི་ཐེ་ཇུས་དེ་ཤུགས་ཆེ་བོ་ཞེ་པོ་ལས། ཨ་ནི་ཐེ་ཇུས་ལས་ཙམ་མ་ཡིན་པ་ཏུར་ཀི་གི་དམག་མི་གི་ད་དེར་ལྟེ་གནས་ད་ལྟ་དམག་དང་དྲག་པོའི་གང་ལྟར་ཕེ་ན་100%ད་ཐེ་ཇུས་ཅིག་སླེབས་ལ་རེད་བ། འོ་དེ་འདྲའི་སྐབས་སུ་ད་ཅིག་ཏུར་ཀི་དང་ཨི་ཟི་རལ་གཉིས་བར་ལ་100%གང་ལྟར་ད་དཀའ་ངལ་ཤུགས་ཆེ་བ། ཨ་ནི་དཀའ་ངལ་ཤུགས་ཆེ་བ་ཙམ་མ་ཡིན་པ་ད་གང་ལྟར་དམག་ཤོར་ཡ་གི་ཉེན་ཁ་100%ཡོད་ལ། ད་དེ་གང་ལྟར་དཔེར་ན་ད་དམག་ཤོར་ཡ་ཉེན་ཁ་ད་ག་ས་དེ་ཏུར་ཀི་ངོས་ནས་སི་རི་ཡའི་ནང་ད་ཅིག་ཐེ་ཇུས་ཤིག་ཤུགས་ཆེ་རུ་བཏང་ཙམ་མ་ཡིན་པ། ཨ་ནི་དེ་གི་མཉམ་དུ་ད་ད་ལྟ་གི་ཏུར་ཀི་གི་གཞུང་ཡང་མིན་ན་ཏུར་ཀི་གི་སྲིད་འཛིན་ཨེར་ཏུ་གན་གི་ངོས་ནས་ད་ཕའི་དམིགས་ཡུལ་གལ་ཆེ་བོ་ཞིག་ག་རེ་ཞིག་ཟིན་གི་རེད། ད་དེ་ད་ལྟ་ཏུར་ཀི་འདྲ་བོ་དེ་ཆ་མཚོན་པ་ན་ལོ་རྒྱུས་སྒང་ནས་ད་ཅིག་སྟོབས་ཆེན་གྱི་དེར་རྒྱལ་ཁབ་རུ་ཆགས་ཡོད་རེད། ད་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་ཨེམ་ཕ་ཡར་ཅིག་ཆགས་ཡོད་རེད་བ། ད་དེ་དཔེར་ན་ཏུར་ཀི་གི་དེ་སྟོབས་ཆེན་གྱི་ད་རྒྱལ་པོ་དེ་མིང་ལ་ཨོ་ཊོ་མན་ཨེམ་ཕ་ཡར་ལབ་ཀྱི་ཡོད་རེད་བ། ད་དཔེར་ན་ང་ཚོ་དམག་ཆེན་དང་པོ་དེ་སྐབས་སུ་ཁ་ཆེ་གི་ས་ཁུལ་མང་ཆེ་བ་དེ་ཨོ་ཊོ་མན་ཨེམ་ཕ་ཡར་ཨོ་ཊོ་མན་རྒྱལ་ཁབ་ལ་ཟིན་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་དེ་གི་ཨོ་ཊོ་མན་གྱི་ད་སྟོབས་ཤུགས་དེ་འགོ་ནས་ཡ་ད་ཅིག་བསྐྱར་གསོ་བྱེད་སྒང་ལ་ཨེར་ཏུ་གན་གྱིས་ཤུགས་ཞེ་པོ་རྒྱག་གི་ལབ་རེད། ཨ་ནི་དེ་འགོ་ནས་བསྐྱར་གསོ་བྱས་ལ། ད་དང་པོ་དེ་ལ་ཁ་ཆེ་གི་ས་ཁུལ་ནང་ལ་ད་ཅིག་ཏུར་ཀི་གི་ད་སྟོབས་ཤུགས་དང་ཏུར་ཀི་གང་ལྟར་བས་ད་ཅིག་ཁོ་ཤུགས་རྐྱེན་ད་ལྟ་མ་དཔེ་རང་དཔེ་དུ་ཆར་བ། འོ་དེ་ནས་ལ་ཞིག་ཅིག་100%ད་ཏུར་ཀི་ངོས་ནས་སི་རི་ཡའི་ནང་ལ་ཐེ་ཇུས་ཤུགས་ཆེ་བོ་ཞེ་པོ་བྱེད་གང་ལྟར་ད་ཉེན་ཁ་དེ་100%ཡར་རོ། འོ་དེ་འདྲའི་སྐབས་སུ་སི་རི་ཡ་དང་ཨི་ཟི་རལ་གཉིས་བར་ལ་ས་མཚམས་འཁེལ་ཡོད་རེད་བ། རོ། འོ་དེར་སོང་ད་ཐད་ཀར་ཁོ་གཉིས་ལ་དཀའ་ངལ་ཡོང་ཨེ། ཨ་ནི་དེ་ཙམ་མ་ཡིན་པ་ད་སི་རི་ཡའི་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ལྟ་གི་གཞུང་ཟིན་མཁན་གྱི་མི་མང་གྱེན་ལོག་ཚོགས་པ་དེ་ད་མ་འོངས་པ་ཏུར་ཀི་གིས་སྲས་བཞག་རྒྱུ་གི་ད་དམག་མི་ཚོགས་པ་ཆགས་ཡའི་ཉེན་ཁ་100%ཡོད་ལབ། ད་དཔེར་ན་ང་ཚོ་ཁ་ས་དེ་ཨི་རན་གྱིས་སྲས་བཞག་རྒྱུ་དམག་མི་ཚོགས་པ་ད་དཔེར་ན་ཧེ་སི་བོ་ལ་དང་ཧ་མ་སི་ང་ཚོས་ཨི་ཟི་རལ་ལ་དཀའ་ངལ་མང་པོ་སྤྲད་རེད་བ། འོ་དེ་ནང་ད་དེ་འདྲ་དེ་ཏུར་ཀི་ནང་ལ་རྒྱུ་གི་HTS ལབ་མཁན་དེ་ཚོ་གིས་100%ཨི་ཟི་རལ་ལ་དཀའ་ངལ་སྤྲད་ཉེན་ཁ་ཡོད་རེད། འོ་དེ་འདྲ་ལ་གཞིགས་བྱས་ད་གང་ལྟར་100%གང་ལྟར་མ་འོངས་པ་ཨི་ཟི་རལ་དང་ཏུར་ཀི་གཉིས་བར་ལ་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞིག་འཕྲད་ཉེན་ཁ་ཞིག་ཡར་ལ་འདི་འདྲ་ཡང་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་ཡོང་། ད་དེ་རྡོག་རྡོག་གང་ལྟར་ཁ་ས་དེ་ད་ཏུར་ཀི་གི་སྟོབས་ཤུགས་སྤེལ་ཙམ་མ་ཡིན་པ། ཨ་ནི་ད་ད་ལན་དེ་ད་ཨི་ཟི་རལ་དང་ཧ་མ་སི་གི་དམག་འཐབ་དེ་གི་ནང་ལ་ཨ་ནི་ཨི་ཟི་རལ་དེ་ད་གང་ལྟར་ཁ་ཆེ་གི་ས་ཁུལ་ནང་ནས་སྟོབས་ཆེ་ཤོས་གང་ལྟར་རྒྱལ་ཁབ་ར་ཅིག་ཁོ་རང་བཞིན་ཡང་འཐེན་ཚར་སོང་བ་རོ། འོ་དེ་ཐེབས་པའི་སྐབས་སུ་ཨ་ནི་ཏུར་ཀི་མང་པོ་སྟོབས་ཤུགས་ཆེ་རུ་བཏང་དེ་ལ་100%ཨི་ཟི་རལ་གྱིས་ཁས་ལེན་བྱེད་མ་རེད། ཨི་ཟི་རལ་གང་ལྟར་བས་ད་ཅིག་དཀའ་ངལ་ཞིག་ཁོ་རང་བཞིན་ཡང་མ་གང་ལྟར་ཁོ་གཉིས་ལ་གང་ལྟར་འགལ་ཟླ་ཅིག་གང་ལྟར་རང་བཞིན་སླེབས་རོ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་གཉིས་ད་རྙོག་དྲ་ཤུགས་ཆེ་བོ་ཡོང་བ་དེ་འདྲའི་གང་ལྟར་ད་ཅིག་ཉེན་བརྡ་བཏང་གི་འདུག་ཨ་ནི་དེ་ཙམ་མ་ཡིན་པ། ད་སྤྱིར་བཏང་ཏུར་ཀི་དང་ཨི་ཟི་རལ་གཉིས་བར་ལ་སྔོན་མ་ད་དཀའ་ངལ་ཞེ་དྲག་ཡོད་མ་རེད། དེ་ད་གང་ལྟར་ད་ལན་ད་ལྟ་ཨི་ཟི་རལ་དང་ཧ་མ་སི་གི་དམག་འཐབ་དེ་འགོ་བཙུགས་པ་ནས་བཟུང་བྱས་ཏུར་ཀིའི་གཞུང་དང་ཨ་ནི་དམིགས་སུ་བཀར་བྱས་ཏུར་ཀི་གི་སྲིད་འཛིན་ཨེར་ཏུ་གན་དང་ཨི་ཟི་རལ་གཉིས་བར་ལ་ཞེ་པོ་ཅིག་འཁྲུག་ཚར་སོང་ང་། དང་པོ་དེ་ལ་ ཨི་ཟི་རལ་ལ་ཕར་ད་ཅིག་དཔལ་འབྱོར་གྱི་ཉེས་པ་ཨ་ནི་དཔལ་འབྱོར་ཉེས་པ་ཙམ་མ་ཡིན་པ་ད་ཏུར་ཀི་ངོས་ནས་ཨི་ཟི་རལ་ནས་ཚོང་རྒྱག་གི་མང་པོ་ཞེ་པོ་ཞིག་བས་དེ་མཚམས་བཞག་སོང་བ། ཨ་ནི་དེ་མཚམས་བཞག་ཙམ་མ་ཡིན་པ་ད་ཏུར་ཀི་གི་སྲིད་འཛིན་ཨེར་དོ་གན་གྱི་ངོས་ནས་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་སྐྱོན་བརྗོད་ག་ཚོད་བྱས་སོང་། ཁོ་བས་འདི་རེད་ཤག་ཟེར། ད་དེ་བས་དེ་ཧིޓ་ལར་རེད་ཤག་ཟེར་གི་མ། ད་འཇར་མ་ནི་ནང་ལ་ཧིޓ་ལར་གྱི་མི་མང་པོ་ཞིག་སྡེབ་གསོད་བཏང་རེད་བ། འོ་དེ་ནང་ད་ཁོ་བས་དེ་ཧིཊ་ལར་རེད་ཤག་ནས་དེ་འདྲའི་སྐྱོན་བརྗོད་བྱས། ཨ་ནི་དེ་བྱས་ཙམ་མ་ཡིན་པ་ད་ག་ཟེར་དེ་ལྷོ་ཨ་ཕི་རི་ཀ་གི་ངོས་ནས་ད་ཨི་ཟི་རལ་དེ་རྒྱལ་སྤྱིའི་ཁྲིམས་ཁང་དང་ད་ཞུ་གཏུག་སོགས་ཅིག་དེ་ག་ད་ཅིག་རྒྱབ་རེད་བ། འོ་དེ་ཞུ་གཏུག་རྒྱག་དེ་སྒང་ལ་ཏུར་ཀི་གིས་རྒྱབ་སྐྱོར་ཞེ་པོ་བྱས་སོང་བ། རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ཁ་སང་དང་ད་ཅིག་ཨི་ཟི་རལ་ངོས་ནས་གྷ་ཟ་ནང་གཏོར་སྐྱོན་ཤུགས་ཆེ་བཏང་སྐབས་སུ་ཨ་ནི་དེའི་སྐབས་སུ་ཏུར་ཀི་གི་སྲིད་འཛིན་ཨེར་དོ་གན་གྱི་ངོས་ནས་ཉེན་བརྡ་ཤུགས་ཆེ་དང་ད་སྡིགས་ར་ཤུགས་ཆེ་བཏང་གི་འདུག་བ། ད་འདི་ག་རེ་ཟེར་ན་སྔོན་མ་ཡིན་ད་ལི་བི་ཡའི་ནང་ལ་ད་ཏུར་ཀི་གི་དམག་མི་བཏང་བྱས་ད་ཕར་ཐེ་བྱུས་བྱེད་རེད་བ། འོ་དེ་ནང་ད་གི་ད་ཅིག་གྷ་ཟ་ཡིན་ན་རེད་མ་ག་ད་ཅིག་པེ་ལི་སི་ཐན་ག་མི་མང་སྐྱོབ་པའི་ཆེད་དུ་ད་ག་ཚ་དེ་ཏུར་ཀི་གི་དམག་མི་ཡང་བཏང་སྲིད་ཀྱི་རེད་ད་ལ་འདི་རེད་ག་ད་སྡིགས་ར་དེ་རེད་ག་ད་ཅིག་སྤྲད་རེད་བ། འོ་དེ་རེད་དེ་ད་ལ་གཞིགས་བྱས་ད་ག་ད་ཏུར་ཀི་དང་ཨི་ཟི་རལ་གཉིས་བར་ལ་ག་ད་ཁོ་དཀའ་ངལ་མང་པོ་ཞེ་པོ་ཞིག་ཁོ་ད་ད་ལན་དེ་ད་རྙོག་དྲ་དེ་བྱུང་རེད་བ། འོ་དེ་བྱུང་ན་དེ་མ་འོངས་པ་རྒྱ་ག་ད་དེ་འདྲ་གི་ད་ཅིག་དམག་ཤོར་བའི་གི་ཉེན་ཁ་འདྲ་བོ་ཡོད་རེད་ལ་འདི་རེད་ཡང་ཕེ། གནས་ཚུལ་འདྲ་བོ་ཅིག་དེང་དུས་ནང་དུ་ཁ་ས་ཡང་ད་ལྟ་ཏུར་ཀི་ལ་དཀའ་ངལ་དེ་ག་རེ་ཟེར་ན་ཏུར་ཀི་དེ་ནེ་ཊོ་གི་ཚོགས་མི་རེད་བ། ནེ་ཊོ་ཚོགས་མི་ལས་སྐབས་སུ་ད་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཆགས་ཡོད་རེད་བ། རེད་བ། དེར་སོང་ཙང་ཡང་ཨ་རི་དང་ཨི་ཟི་རལ་གཉིས་ད་ཁ་ལོ་ད་དཔེ་དེ་ཨ་རི་གི་ད་ལྟ་ཁ་ཆེ་ས་ཁུལ་ནང་ལ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་དེ་ཨི་ཟི་རལ་ཅིག་ཆགས་རེད་བ། དེར་སོང་ཙང་ཡང་ཁོ་གཉིས་བར་ལ་དམག་ཤོར་ཡག་ལ་ཡང་ག་ད་དཔེ་ཨ་རི་གི་ཡང་དེ་རེད་བར་འདུམ་དེ་རེད་རྒྱབ་སྲིད་རེད་བ། ད་སྤྱིར་བཏང་ད་ད་ལྟ་གི་ཏུར་ཀི་གཞུང་དང་ཏུར་ཀི་སྲིད་འཛིན་ཨེར་དོ་གན་དེ་ཨ་རི་ལ་ཁོ་ད་ཨ་རི་ལ་ཞེ་དྲག་དགའ་ཡི་ཡོད་མ་རེད། ད་གང་ལྟར་ག་དུས་ན་ཁོ་མགོ་གཉིས་པ་མང་པོ་ཅིག་འཁྲབ་ཀྱི་རེད་བ། འོ་དེར་འཁྲབ་ན་ད་གང་ལྟར་ཏུར་ཀི་ངོས་ནས་ལས་སླ་ལ་གང་ལྟར་ཅིག་ཨི་ཟི་རལ་ལ་དམག་རྒྱག་ག་སོང་ད་ཨི་ཟི་རལ་དཀའ་ངལ་འཕྲད་དེ་ཁག་པོ་རེད་བསམ་ཁ་སང་རྒྱབ་ལོགས་ལ་གང་ལྟར་ཨ་རི་ཅིག་གང་ལྟར་ཡ་རེད། ཨ་ནི་ཨ་རི་ཡས་ཙམ་མ་ཡིན་པ་ད་གང་ལྟར་ཁོ་ནེ་ཊོ་གི་ཚོགས་མི་མང་པོ་ཞེ་པོ་ཅིག་གང་ལྟར་ཅིག་ཁོ་རྒྱབ་ལོགས་རང་བཞིན་ཡོད་རེད་བ། འོ་དེར་སོང་ཙང་ད་དེ་དེ་གང་ལྟར་ཁག་པོ་འདྲ་བོ་ཅིག་རེད་བསམ། ད་ཡིན་ན་དེ་འདྲ་ཡོང་གི་མི་འདུག་ད་དང་གཙོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད། འོ་ལགས་སོ། ད་དེ་རིང་ཕལ་ཆེར་དང་དུ་ཁ་གསལ་དེ་ཨི་ཟི་རལ་དང་ད་ལྟ་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་གཙོ་ད་ལྟ་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ད་དེ་ད་ལྟ་ཨ་རི་གི་སྲིད་འཛིན་གསར་པ་ད་ལྟ་ཌོ་ནལ་ཁྲོམ་དང་འབྲེལ་བའི་དེ་རིང་ད་ཅིག་གནད་དོན་གྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་གི་གནད་དོན་དེ་ག་རེ་ད་དེ་ད་ལྟ་ག་ཟེར་དེ་ཨ་རི་གི་སྲིད་འཛིན་གསར་པ་ཌོ་ནལ་ཁྲོམ་ལ་ད་ལྟ་ཁྲིམས་དང་འགལ་བའི་ད་ག་ད་ཅིག་ཉེས་དམིགས་མང་པོ་ཞེ་པོ་ཅིག་ཁོ་ལ་ཡོད་པ། ད་གང་ལྟར་ཁོ་ངོས་ནས་ཁྲིམས་དང་འགལ་བའི་ལས་ཀ་མང་པོ་བྱས་ཡོད། དེ་རིང་གང་ལྟར་དཔེ་ཅིག་གནས་ཚུལ་ཅིག་རེད་བ། འོ་དེ་གི་གནས་ཚུལ་ནང་ནས་ད་ལྟ་ཌོ་ནལ་ཁྲོམ་ངོས་ནས་ཁྲིམས་དང་འགལ་བའི་ལས་ཀ་ཅིག་ག་རེ་བྱས་ན་ད་འདི་ད་ལྟ་སྔོན་མ་ད་ལྟ་ཌོ་ནལ་ཁྲོམ་ངོས་ནས་ད་ང་ཚོ་འཁྲིག་སྤྱོད་ཀྱི་དེར་ད་ལྟད་མོ་འཁྲབ་མཁན་གྱི་བུ་མོ་ཞིག་མཉམ་དུ་ཌོ་ནལ་ཁྲོམ་ལུས་འབྲེལ་བྱས་ཡོད་བ། ཡང་མ་གང་ལྟར་འཁྲིག་སྤྱོད་བྱས་ཡོད། དེ་རིང་གང་ལྟར་དཔེ་དཀའ་ངལ་ཡོད་ཟེར་བ། དེའི་དཀའ་ངལ་དང་འབྲེལ་བའི་ཐོག་ནས་ད་ལྟ་སྔོན་མ་2016་སྐབས་སུ་ད་ལྟ་ཌོ་ནལ་ཁྲོམ་ཨ་ནི་ཨ་རིའི་སྲིད་འཛིན་ལངས་པའི་སྐབས་སུ་དེའི་སྐབས་སུ་ཌོ་ནལ་ཁྲོམ་ངོས་ནས་ཨ་ནི་མོ་ཁ་བཀག་ཡ་ཆེད་དུ་པེ་ཤ་ཕལ་ཆེར་ད་ལྟ་ཁ་ལོ་ད་ཨ་རི་གི་ཌོ་ལར་ཕལ་ཆེར་ད་འབུམ་མང་པོ་ཞིག་གང་ལྟར་མོ་ལ་སྤྲད་ཡོད། དེ་རིང་གང་ལྟར་དཔེ་ད་ཅིག་གནས་ཚུལ་ཞིག་གང་ལྟར་དེ་བ་འོ་དེ་གནས་ཚུལ་ལ་གཞིགས་བྱས་ནས་ཌོ་ནལ་ཁྲོམ་ལ་དེའི་སྒང་ལ་དཔེ་ད་གང་ལྟར་ཨ་རི་གི་ཁྲིམས་ཁང་མང་པོ་ཡིས་བཀའ་རེད་ཟེར་བ། དེའི་སྒང་ལ་གང་ལྟར་ཁོ་ལ་དཔེ་ད་ཅིག་དྲི་རྩད་བྱེད་མཁན་མང་པོ་བྱུང་སོང་། རྡོག་རྡོག་གང་ལྟར་ཌོ་ནལ་ཁྲོམ་ངོས་ནས་ད་ཅིག་མོ་གི་ཁ་བཀག་ཡ་དེ་རེད། ད་ཁྲིམས་དང་འགལ་ལས་བྱས་ཟེར་བ། དེ་ཙམ་མ་ཡིན་པ་ད་སྤྱིར་བཏང་གང་ལྟར་ད་ཅིག་དཔལ་འབྱོར་དང་འབྲེལ་བའི་གང་ལྟར་ད་ཅིག་ཁྲིམས་དང་འགལ་ལས་ཀ་མང་པོ་བྱས་ཡོད་ལ་གང་ལྟར་དེ་རིང་གང་ལྟར་ཅིག་ཁོ་ལ་བཀའ་རེད་ཙམ་བྱུང་བ། དེ་རིང་བཀའ་རེད་ཙམ་མ་ཡིན་པ་ད་ཁ་སང་དེ་བ་རང་ད་དེ་ཨ་རི་དེར་ཁྲིམས་ཁང་ནང་ལ་ཡོད་རྒྱུ་དེར་ད་ཅིག་ཁྲིམས་དཔོན་ཅིག་ངོས་ནས་དེའི་སྒང་ལ་གང་ལྟར་དཔེ་ད་ཅིག་དྲི་རྩད་བྱས་སོང་། དྲི་རྩད་བྱས་མ་དེའི་སྒང་ལ་གང་ལྟར་དཔེ་ད་ཅིག་བརྟག་དཔྱད་དེར་བྱས་ཡོད། དེ་རིང་གང་ལྟར་ད་གནས་ཚུལ་ཅིག་ཐོན་སོང་བ། འོ་དེ་དང་འབྲེལ་བའི་ཐོག་ནས་ད་དེ་ད་མདང་དགོང་ད་ཁ་ཟེར་དེ་ད་ལྟ་ནིའུ་ཡོག་ནང་ལ་ཡོད་རྒྱུ་དེར་ད་ཅིག་ཨ་རིའི་ཁྲིམས་ཁང་ཅིག་ངོས་ནས་དེ་ད་ལྟ་དེའི་ཁ་ཟེར་དེ་ད་ལྟ་ཌོ་ནལ་ཁྲོམ་གྱི་ཁྲིམས་དང་འགལ་གྱི་ལས་ཀ་འདི་སྒང་ལ་ཐག་གཅོད་དམིགས་བསལ་བ་ཐག་གཅོད་ལོགས་ཀ་ཞེ་པོ་བྱས་འདུག་འདི་ཐག་གཅོད་དེ་ག་རེ་ཟེར་ན་ད་གང་ལྟར་དེ་གི་གང་ལྟར་ད་ཅིག་ཁྲིམས་དང་འགལ་གྱི་ལས་ཀ་འདི་སྒང་ལ་ཌོ་ནལ་ཁྲོམ་ལ་དམིགས་བསལ་དེ་རིགས་ཀྱི་ད་ཉེས་པ་དེར་གང་ཞིག་མེད་ལབ་པ་རེད། ད་དཔེར་ན་དང་པོ་དེ་ལ་བཙོན་ཁང་ལ་འགྲོ་གི་དེར་གལ་མེད་ལ། བཙོན་ཁང་འགྲོ་ཡ་ཙམ་མ་ཡིན་པ་དེ་དང་འབྲེལ་དུ་ཡང་ཅིག་གིན་གསབ་ཀྱི་དེར་གང་ཚོ་པེ་ཤ་དེར་སྤྲད་རོགས་འོ་དེ་ར་གལ་ཁུ་སྤྲད་མེད་ལབ། ད་རྡོག་རྡོག་བྱས་ན་གང་ལྟར་ཨིན་ཇི་སྐད་དུ་མ་སོང་ན་unconditionally discharge ལབ་རེད། ད་ཆ་རྐྱེན་གང་ཡང་མེད་ཐོག་ནས་ད་གང་ལྟར་ཌོ་ནལ་ཁྲོམ་ཐར་པ་བཏང་ཡོད་ཟེར་བ། ཡང་མ་གང་ལྟར་དཔེ་ད་ཅིག་ཁ་ལོ་ག་ད་གུ་ཡངས་བཏང་ཡོད་དེ་འདྲའི་ག་ད་ད་གནས་ཚུལ་འདྲ་བོ་ཅིག་ཐེངས་ད་དེ་ཡང་ཅིག་ད་ད་མདང་དགོང་དུ་ད་ཁྲིམས་ཁང་ནང་ལ་དེ་འདྲ་གི་ཐག་གཅོད་བྱེད་སྐབས་སུ་ཌོ་ནལ་ཁྲོམ་ཁོ་རང་ད་དྲ་ཐོག་ནས་བརྒྱུད་ཅིག་ག་ད་ད་ཅིག་ཁྲིམས་ཁང་གི་དེར་ཐག་གཅོད་བྱས་དང་ད་ཁོ་རང་དཔེ་འཛུལ་ཞུགས་སོགས་ཅིག་བྱེད་རོགས་འོ་དེ་འདྲ་ག་ད་ད་ཅིག་ཁྲིམས་ཁང་ག་ད་ཐག་གཅོད་དང་འབྲེལ་ག་དེ་འདྲ་ག་ད་ད་ཅིག་ཁ་ལོ་ད་ཡང་ཁྲིམས་ཁང་གི་ཐག་གཅོད་དང་འབྲེལ་བའི་ཐོག་ནས་དེ་འདྲའི་གནས་ཚུལ་འདྲ་བོ་ཅིག་ཐོན་རོགས་འོ་དེ་ཤུགས་ལ་ད་ག་ད་ཌོ་ནལ་ཁྲོམ་ད་དེ་ག་ད་ད་ཅིག་དཀའ་ངལ་དང་ཐར་སྐྱོ་འདྲ་བོ་ཅིག་རེད་ཤག་ད་སྤྱིར་བཏང་དེ་ད་ག་རེ་ཟེར་དེ་ ད་ཨ་རི་ད་ལྟ་ནིའུ་ཡོག་གི་ཁྲིམས་ཁང་དེ་འདྲ་གི་ཐག་གཅོད་བྱས་ཙམ་མ་ཡིན་པ་ད་སྤྱིར་བཏང་ད་ཨ་རི་དེར་ད་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལ་ཁྲིམས་དཔོན་མང་ཆེ་བ་ཅིག་ཌོ་ནལ་ཁྲོམ་ལ་ཉེ་བོ་ཕྱིན་ད་རེད་འདུག་སྔོན་མ་ད་ཌོ་ནལ་ཁྲོམ་ཨ་རི་སྲིད་འཛིན་བྱེད་སྐབས་སུ་ཁོ་གི་བྱས་རྗེས་ཆེ་ཤོས་ཅིག་ཁོ་རང་ལ་ཉེ་བོ་སྐྱོད་ཀྱི་ཁྲིམས་དཔོན་མང་པོ་ཞིག་བདམས་ཚར་འདུག་ད་མང་མོས་ཌོ་ནལ་ཁྲོམ་ལ་དགའ་བོ་ཞིག་ཡིན་རབས་རེད་འདུག་ད་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་ཀོན་སར་ཝེ་ཊིབ་ལབ་པ་རེད་བ། ཏིག་ལྟ་བ་མཁྲེགས་པོ་ཡོད་མཁན་ད་ཁྲིམས་དཔོན་མང་པོ་ཞིག་ཁོ་བདམས་འདུག་ར། འོ་དེ་འདྲ་སོང་ཙང་ཁྲིམས་ཁང་ཆུང་ང་ཚོ་དེ་རིགས་ཀྱི་ཐག་གཅོད་བྱས་པ་ཡིན་ན་ད་ཆེས་མཐོའི་ཁྲིམས་གཏུག་ཁང་ཞིག་ཡིན་ན་དེ་ཚང་མ་ཕྱིར་བསྡུ་བྱས་པ་ཡིན་ན་ཌོ་ནལ་ཁྲོམ་གལ་ཆེ་ཐུབ་ཡས་ཀྱི་གལ་ཅིག་ཡ་མ་རེད་བ། འོ་དེ་རིང་གནས་སྟངས་ལ་གཞིགས་བྱས་ད་མདང་དགོང་འདུག་བ། དེ་རིང་གང་ལྟར་ད་ཐག་གཅོད་བྱས་རྒྱུ་འདྲ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་དང་དུ་ག་ཟེར་ཏེ། ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ནམ་དེང་དེ་དང་གཙོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་ཨ་ནི་དེ་གི་མཉམ་དུ་ད་དེ་རིང་དེ་ད་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་དང་འབྲེལ་བའི་ཐོག་ནས་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ད་སང་ཉིན་གནངས་ཉིན་སོགས་འདི་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་འདྲ་བཟོ་གི་ཡིན་སོགས་ཚང་མས་ཅིག་གཟིགས་རོགས་བྱེད་ལ། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།